ཡང་རྒྱ་ནག་གཞུང་གིས་ཧོང་ཀོང་དང་རྒྱ་ནག་གི་ལྷོ་ཕྱོགས་ཞིང་ཆེན་ཀོང་ཏུང་གི་ནང་ལ། ས་གནས་ཀྱི་ཡུལ་སྐད་ཁན་ཊོ་ནིས་ཀྱི་ཚབ་ལ་རྒྱ་ནག་གི་གཞུང་འབྲེལ་སྐད་ཡིག་མན་ཌ་རིན་བེད་སྤྱོད་ཡོང་ཐབས་བྱེད་བཞིན་པ་དེ་ལ། ཧོང་ཀོང་དང་ཀོང་ཏུང་གི་མི་མང་སྟོང་ཕྲག་མང་པོས་ངོ་རྒོལ་སྐད་འབོད་བྱས་ཏེ། རྒྱ་ནག་གཞུང་གི་སྲིད་བྱུས་དེ་ནི་ཁོང་ཚོའི་སྐད་ཡིག་དང་རིག་གཞུང་གི་ཐོག་ལ་བཙན་གནོན་དམ་དྲག་ཅིག་ཡིན་པའི་སྐྱོན་བརྗོད་བྱས་ཡོད་པའི་སྐོར་ལ། ཚེ་རིང་སྐྱིད་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གཟིགས་རོགས་གནང་། ཉེ་ཆར་རྒྱ་ནག་གི་ལྷོ་ཕྱོགས་ཞིང་ཆེན་ཀོང་ཏུང་གི་ས་གནས་གཞུང་འབྲེལ་དཔོན་རིགས་ཚོས་ཞིང་ཆེན་གྱི་གཟུགས་མཐོང་བརྙན་འཕྲིན་བརྒྱུད་ལམ་གྱི་ཐོག་ས་གནས་ཡུལ་སྐད་ཁན་ཏོ་ནི་སི་ཡི་ཚབ་ལ་རྒྱ་ནག་གི་གཞུང་སྐད་མན་དྷ་རིན་ནམ་ཡང་ན་རྒྱ་སྐད་ཀྱི་ནང་དུ་ཕུ་ཐུང་ཧྭ་ཅེས་པ་བཀོད་འདོམས་བྱ་ཐབས་ཀྱི་གྲོས་གཞི་ཅིག་བཏོན་པ་དེར། ཉེ་ཆར་ཕྱི་ཟླ་7པའི་ཚེས་25གི་ཉིན་མོ་ཀོང་ཏུང་མི་མང་ཚོས་ཁོང་ཚོའི་སྐད་ཡིག་ཁན་ཏོ་ནི་སི་སྲུང་སྐྱོབ་ཀྱི་དོན་དུ་རྔམ་སྟོན་ཁྲོམ་སྐོར་གཞི་རྒྱ་ཆེ་བ་ཅིག་བྱས་ཡོད་པ་རེད་འདུག་དེའི་རྗེས་ཀྱི་རེས་གཟའ་ཉི་མའི་ཉིན་མོ་ཧོང་ཀོང་གི་ནང་ཡང་མི་མང་སྟོང་ཕྲག་གིས་སྟོད་གོས་དཀར་པོ་གྱོན་ཏེ་ཁན་ཏོ་ནི་སི་ཡུལ་སྐད་སྲུང་སྐྱོབ་ཀྱི་འབོད་ཚིག་བྲིས་པའི་སྦྱར་ཡིག་ཁྱེར་ཏེ་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་གཞི་རྒྱ་ཆེན་པོ་ཅིག་ཀྱང་བྱས་ཡོད་པ་རེད། ཧོང་ཀོང་གི་ཡུལ་མི་ཡིན་པ་ཇེམ་སི་ཧན་གྱིས། ཁན་ཏོ་ནི་སི་ནི་སྐད་ཡིག་ཕྱུག་པོ་ཅིག་ཡིན་པས་ང་ཚོས་ངེས་པར་དུ་གཅེས་འཛིན་བྱ་དགོས་ཀྱི་ཡོད་པ་རེད་ཅེས་བརྗོད་ཡོད་པ་རེད། All the people in Guangzhou. འདི་ནི་མི་རབས་གཞོན་པ་ཚོ་གཅིག་པའི་གནད་དོན་ཅིག་མ་རེད། འདི་ནི་ཁན་ཏོ་ནི་སིའི་སྐད་ཡིག་བེད་སྤྱོད་གཏོང་མཁན་ཧོང་ཀོང་དང་ཀོང་ཀྲོའུ་ཡི་མི་མང་ཡོངས་ཀྱི་གནད་དོན་ཅིག་རེད། དེ་འདྲ་ཡིན་ཙང་ང་ཚོས་རྒྱ་ནག་གཞུང་གི་སྲིད་བྱུས་དེ་ལ་ངོ་རྒོལ་བྱེད་ཀྱིན་ཡོད། ཧོང་ཀོང་དང་མ་ཁའོ། དེ་བཞིན་རྒྱ་ནག་ལྷོ་ཕྱོགས་ཞིང་ཆེན་བཅས་ཀྱི་ནང་དུ་མི་མང་ས་ཡ་70ལྷག་ཙམ་གྱིས་ཁན་ཏོ་ནི་སིའི་སྐད་ཡིག་བེད་སྤྱོད་བྱེད་ཀྱིན་ཡོད་པ་རེད། ད་རེས་རེས་གཟའ་ཉི་མའི་ཉིན་མོ་མི་མང་གིས་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་འདི་ནི་ཧོང་ཀོང་དང་རྒྱ་ནག་གི་ཀོང་ཏུང་ཞིང་ཆེན་གཉིས་ཀྱི་ནང་ཁན་ཏོ་ནི་སི་སྐད་ཡིག་བེད་སྤྱོད་བྱེད་མཁན་གྱི་མི་མང་གིས་རང་གི་ཐུན་མོང་གི་སྐད་ཡིག་ཅིག་སྲུང་སྐྱོབ་བྱ་རྒྱུར་བློ་སེམས་གཅིག་སྒྲིལ་བྱས་ཏེ་རྒྱ་ནག་གུང་ཁྲན་ཏང་གི་སྲིད་བྱུས་ལ་ངོ་རྒོལ་བྱས་པ་ཐོག་མ་དེ་ཆགས་ཡོད་པ་རེད། ཧོང་ཀོང་གི་མི་མང་ཚོས་རྒྱ་ནག་གཞུང་གི་སྲིད་བྱུས་དེ་ནི་ཁོ་ཚོའི་རིག་གཞུང་གི་ཐོག་བཙན་གནོན་ཅིག་ཡིན་པའི་ངོས་འཛིན་བྱེད་ཀྱིན་ཡོད་པ་དང་། དེ་བཞིན་ཁོང་ཚོས་རྒྱ་ནག་སྐམ་སའི་ནང་གཏམ་བརྗོད་རང་དབང་གི་ཐོག་དམ་དྲག་ཡོད་ཀྱང་། ཧོང་ཀོང་གི་ནང་དུ་གཏམ་བརྗོད་རང་དབང་དང་མི་མང་འདུ་འཛོམས་ཀྱི་རང་དབང་ཐོབ་ཐང་ཡོད་པ་དེ་དག་ལོངས་སུ་སྤྱད་དེ། རང་གི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་ཀྱི་དོན་དུ་འཐབ་རྩོད་བྱེད་ཀྱིན་ཡོད་པར་བརྗོད་ཀྱིན་ཡོད་པ་རེད། དེ་དང་ཕྱོགས་མཚུངས་ཡང་ཉེ་ཆར་རོའི་ཊར་གསར་ཁང་ཐེ་བའི་རྒྱལ་སྤྱིའི་གསར་འགོད་པ་ཁག་ཅིག་བོད་ནང་བསྐྱོད་དེ་དངོས་སུ་མཐོང་ཐོས་གནས་ཚུལ་སྤེལ་བའི་ནང་། བོད་ཀྱི་ནང་ལ་ཡང་དེང་སྐབས་སློབ་གྲྭ་ཁག་གི་སློབ་ཚན་མང་པོ་ཅིག་རྒྱ་སྐད་ཀྱི་ནང་སློབ་ཁྲིད་བྱས་ཏེ། བོད་ཕྲུག་མི་རབས་གསར་བ་རྣམས་འབྱུང་འགྱུར་འཚོ་རྟེན་ལས་ཀའི་ཆེད་དུ་རྒྱ་སྐད་ཐོག་འབད་བརྩོན་ཆེ་བ་མི་བྱ་ཀ་མེད་ཆགས་ཡོད་པའི་འོག་ད་ཆ་བོད་ཡིག་ཉམས་ཆག་འགྲོ་བཞིན་པའི་ཐོག་བོད་མི་རྣམས་ཀྱི་བློ་འཚབ་ཆེན་པོ་བྱེད་ཡུལ་ཅིག་ཆགས་ཡོད་པ་རེད། ཡང་རྒྱལ་སྤྱིའི་གནས་ཚུལ་འགའ་ཞིག་གི་སྙིང་བསྡུས་ཞུ་རྒྱུར། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་ཡིས་ཨི་རག་གི་ནང་ལ་ཨ་མི་རི་ཀའི་དཔུང་དམག་གི་བློས་གཏོང་བྱས་རྗེས་དེ་དག་ལ་བསྔགས་བརྗོད་གནང་བ་དང་འབྲེལ། ཨ་མི་རི་ཀས་ཨི་རག་གི་ནང་ལ་དམག་འཐབ་ལས་འགུལ་དེ་དག་རེ་ཞིག་མཇུག་སྒྲིལ་གནང་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། ཨི་རག་གི་ནང་ལ་རྒྱལ་ཡོངས་གྲོས་ཚོགས་འོས་འདེམས་བྱས་པའི་ཟླ་བ་5ཙམ་སོང་བའི་རྗེས་སུ་ཡང་། ཡུལ་གྱི་སྲིད་དོན་གྱི་གནས་སྟངས་དེ་ངེས་གཏན་མེད་པའི་དཀའ་ངལ་ལ་གདོང་ལེན་བྱེད་བཞིན་པ་དང་། དེ་བཞིན་རྒྱལ་ས་སྦག་དཱད་དང་དེ་མིན་གྱི་གྲོང་ཁྱེར་གཞན་ཁག་གི་ནང་ལ། འབར་མདེལ་གྱི་གཏོར་རྒོལ་གནས་ཚུལ་རིམ་པ་ཞིག་བྱུང་བཞིན་པའི་ནང་ལ། ཟླ་བ་སྔོན་མའི་དུས་རིང་ལ་མི་མང་བརྒྱ་ཕྲག་སྐོར་ཅིག་སྲོག་སྐྱོན་བྱུང་ཡོད་པ་རེད། ཉེ་ཆར་འོས་འདེམས་བྱས་པའི་གྲོས་ཚོགས་གསར་པ་དེ་ཡིས་ད་ལྟ་ཡང་སྲིད་བློན་དང་སྲིད་གཞུང་གསར་པ་ཞིག་སྒྲིག་འཛུགས་བྱེད་མ་ཐུབ་པར་ལྷག་མུས་ཡིན་པ་རེད། འོན་ཀྱང་རེས་གཟའ་ཟླ་བའི་ཉིན་མོ་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་ཡིས་ཁོང་གིས་ཁས་ལེན་གནང་བ་གཞིར་བཟུང་ཨི་རག་གི་ནང་ལ་ཨ་མི་རི་ཀའི་དམག་འཐབ་ལས་འགུལ་དེ་རེ་ཞིག་མཇུག་སྒྲིལ་གནང་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། And I made it clear that by August 31st, ངས་2010ལོའི་ཕྱི་ཟླ་8པའི་ཚེས་31གི་ཉིན་མོ་ཨི་རག་གི་ནང་ལ་ཨ་མི་རི་ཀའི་དམག་འཐབ་ལས་འགུལ་དེ་མཇུག་སྒྲིལ་བྱེད་རྒྱུའི་ཁས་ལེན་བྱས་པ་གཞིར་བཟུང་དུས་ཐོག་ཏུ་བྱེད་བཞིན་ཡོད། སྲིད་འཛིན་ཨོ་བྷ་མ་ཡིས་ཟླ་བ་འདིའི་ཟླ་མཇུག་གི་གོང་དུ་ཨ་མི་རི་ཀའི་དམག་མི་ཁྲི་9ལྷག་ཙམ་ཞིག་ཨི་རག་ནས་རང་ཁྱིམ་དུ་ཕྱིར་ལོག་བྱེད་ཀྱི་རེད་ཅེས་གསུངས་ཡོད་པ་རེད། འོན་ཀྱང་ཨ་མི་རི་ཀའི་དམག་མི་ཁྲི་5ཡིས་བར་བརྒལ་གྱི་དཔུང་སྡེའི་ཚུལ་དུ་ཨི་རག་གི་དམག་མི་ཚོ་ལ་སྦྱོང་བརྡར་སྤྲོད་རྒྱུ་དང་འཇིགས་སྐུལ་རིང་ལུགས་པར་ཁ་གཏད་འཐབ་རྩོད་ཀྱི་ལས་འགུལ་གྱི་ནང་ལ་མཉམ་ཞུགས་མུ་མཐུད་བྱེད་རྒྱུ་ཡིན་པ་རེད། འོན་ཀྱང་སྲིད་འཛིན་ཨོ་བྷ་མ་ཡིས་2001ལོའི་ཕྱི་ཟླ་9པའི་ཚེས་11གི་ཉིན་མོ་ཨ་མི་རི་ཀའི་ཐོག་ལ་འཇིགས་སྐུལ་རིང་ལུགས་པའི་གཏོར་རྒོལ་དེ་ནི་ཨལ་ཁ་ད་འཇིགས་སྐུལ་སྒྲིག་འཛུགས་ཀྱིས་ཨབ་གྷ་ནི་སི་ཐན་གྱི་ནང་ནས་ངན་བྱུས་ལྐོག་གཤོམ་བྱས་པ་ཞིག་ཡིན་པར་བརྟེན། ཨབ་གྷ་ནི་སི་ཐན་གྱི་ནང་ལ་སླར་ཡང་དྲག་འཐབ་གྱེན་ལོག་གི་དུས་ཟིང་གཞི་རྒྱ་ཆེ་བ་ཞིག་མི་ཡོང་བར་སྔོན་འགོག་བྱས་ཏེ། མཐའ་མ་ཨལ་ཁ་ད་དང་མཐར་ལྷུང་དྲག་སྤྱོད་པ་དེ་དག་མཐར་སྐྲོད་དང་ཕམ་ཉེས་གཏོང་རྒྱུར་ཆོད་སེམས་བརྟན་པོ་ཡོད་པའི་འགན་ལེན་གནང་ཡོད་པ་རེད། ཡང་པ་ཀི་སི་ཐན་གྱི་ནང་ལ་དབྱར་དུས་ཆར་ཞོད་ཆེ་བའི་རྐྱེན་གྱིས་ལོ་ངོ་80ལྷག་ཙམ་གྱི་ནང་ལ་ཆུ་ལོག་གི་གནོད་སྐྱོན་གོད་ཆག་ཚབས་ཆེ་ཤོས་ཤིག་བྱུང་སྟེ། ཡུལ་མི་ས་ཡ་3ལྷག་ཙམ་ཞིག་གི་ཐོག་ལ་གནོད་འཚེའི་ཤུགས་རྐྱེན་ཆེན་པོ་བྱུང་ཡོད་པ་དང་། ད་དུང་ཡང་སྟོང་ཕྲག་མང་པོར་སྡོད་གནས་དང་བཟའ་བཅའ་སྨན་སོགས་ཀྱི་རོགས་རམ་སྐྱོབ་གསོ་དུས་ཐོག་ཏུ་མ་འབྱོར་བ་དང་། ནད་ཡམས་ཀྱི་ཉེན་ཁ་སོགས་ཀྱི་དཀའ་ངལ་ལ་གདོང་ལེན་བྱེད་བཞིན་པ་རེད། ད་རེས་ཆུ་ལོག་གི་གནོད་སྐྱོན་འདི་ཚབས་ཆེ་ཤོས་པ་ཀི་སི་ཐན་གྱི་ནུབ་བྱང་མངའ་ཁུལ་དུ་བྱུང་ཡོད་པ་དང་། ད་བར་ཡུལ་འདིའི་ནང་ལ་མི་གྲངས་1500ལྷག་ཙམ་ཞིག་སྲོག་སྐྱོན་བྱུང་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་མི་མང་ཁྲི་4ལྷག་ཙམ་ཞིག་ལ་བཟའ་བཅའ་སོགས་ཀྱི་སྐྱོབ་གསོ་མཁོ་སྤྲོད་བྱེད་ཐུབ་ཡོད་པ་དང་། ཕྱོགས་མཚུངས་པ་ཀི་སི་ཐན་གཞུང་གི་ཉེན་སྐྱོབ་ལས་ཁང་ཁག་གིས་ཐད་འཕུར་གནམ་གྲུ་དང་གྲུ་གཟིངས་སོགས་ཀྱི་མཐུན་རྐྱེན་གྱི་ཐོག་ནས་མི་མང་ཚོ་ལ་བཟའ་བཅའ་དང་སྨན། སྡོད་གུར་སོགས་ཀྱི་རོགས་རམ་མཁོ་སྤྲོད་བྱེད་བཞིན་པ་རེད། དེའི་བར་ན་ཡུལ་འདིའི་ནང་ལ་ད་དུང་ཡང་ཆར་པ་མུ་མཐུད་ནས་ཤུགས་ཆེན་པོ་བབས་བཞིན་པའི་རྐྱེན་གྱིས། པ་ཀི་སི་ཐན་གྱི་གནམ་གཤིས་སྔོན་བརྡ་ལས་ཁང་གིས་ཆུ་ལོག་གི་གནོད་སྐྱོན་གསར་དུ་ཡོང་སྲིད་པའི་ཉེན་བརྡ་བཏང་ཡོད་པ་རེད། རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་རེས་གཟའ་ཟླ་བའི་ཉིན་མོ། རྒྱ་གར་གྱི་རིག་གཞུང་འབྲེལ་ལམ་ལྷན་ཚོགས་ཀྱིས། ཕྱི་རྒྱལ་གྱི་སྒྱུ་རྩལ་བ་ཚོས་རྒྱ་གར་གྱི་སྔ་རབས་སྲོལ་རྒྱུན་གྱི་གླུ་གར་འཁྲབ་སྟོན་གྱི་དུས་སྟོན་ཞིག་འགོ་ཁྲིད་གནང་ཡོད་པ་རེད། རྒྱ་གར་གྱི་རིག་གཞུང་ལྷན་ཚོགས་འདིའི་གཙོ་འཛིན་དང་དབུས་བློན་ཆེན་སྐུ་ཞབས་ཧྥ་རུག་ཨབ་དུ་ལ་ཡིས་གླུ་གར་དུས་སྟོན་འདི་དབུ་འབྱེད་གནང་ཡོད་པ་རེད། ཕྱི་རྒྱལ་མི་རིགས་ཀྱིས་རྒྱ་གར་གྱི་སྔ་རབས་སྲོལ་རྒྱུན་གྱི་གླུ་གར་འཁྲབ་སྟོན་གྱི་དུས་སྟོན་ཐེངས་དང་པོ་འདི་ཉིན་དང་པོ་དེར་མ་ལེ་ཤི་ཡ་ཡུལ་གྱི་རམ་ལི་ཨེ་བྷ་ར་ཧིམ་གླུ་གར་ཚོགས་པས་རྒྱ་གར་གྱི་སྔར་སྲོལ་ཨོ་རི་སི་གླུ་གར་འཁྲབ་ཡོད་པ་རེད། རྒྱ་གར་གཞུང་གིས་རིག་གཞུང་གི་དུས་སྟོན་འདི་ལྟ་བུ་ཡིས་རྒྱ་གར་གྱི་སྔར་སྲོལ་གླུ་གར་སྒྱུ་རྩལ་གྱི་ཐོག་ལ་མཁས་པ་ཕྱི་རྒྱལ་གྱི་མི་རིགས་སྒྱུ་རྩལ་པ་ཚོ་དང་མཉམ་དུ་རིག་གཞུང་གི་འབྲེལ་ལམ་གོང་མཐོར་གཏོང་ཐུབ་པའི་རེ་འདུན་གནང་གི་ཡོད་པ་རེད། ཡང་ཨིན་ཌོ་ནེ་ཤི་ཡའི་གླུ་གར་བ་ཨ་ལི་ཨེལ་ཨེན་ཌྲོས་ཀྱིས་རྒྱ་གར་གྱི་སྔ་རབས་སྲོལ་རྒྱུན་གྱི་ཞབས་བྲོ་ཁ་ཐ་ཁ་ལི་འཁྲབ་སྟོན་གནང་ཡོད་པ་རེད། རིག་གཞུང་དུས་སྟོན་འདིའི་ནང་ལ་ར་ཤི་ཡ་དང་འཇར་མ་ནི། མོ་རི་ཤི་ཡ། དེ་བཞིན་ལྷོ་ཨ་ཧྥེ་རི་ཀ་བཅས་ཀྱི་གླུ་གར་འཁྲབ་སྟོན་པ་རྣམས་ཀྱིས་མཉམ་ཞུགས་གནང་གི་ཡོད་པ་རེད།